དག་སྐོར་ལ་སྐད་ཆ་བཤད་ཤེས་ཙང་ད་གྲུབ་མཐའ་སོ་སོ་གི་རྫས་ཡོད་བཏགས་ཡོད་དེ་ཞི་རགས་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་དུ་གྲུབ་མཐའ་རང་རང་གི་རྫས་བཏགས་ཟེར་གྱི་དེ་ག་འདྲ་ཅིག་ངོ་བོ་ངོས་བཟུང་ཡོད། རྫས་བཏགས་ཟེར་གྱི་དེ་ཅི་འདྲ་ཞིག་བྱུང་ལ་ཤོག་གི་ཟེར་གྱི་དེ་ད་གནད་འགག་གལ་ཆེན་པོ་ཆགས་ཀྱི་ཡོད། རེད་བ། ད་སྤྱིར་བཏང་ངས་དེའི་སྐོར་ལ་གྲུབ་མཐའ་སོ་སོ་གི་རྫས་བཏགས་ཀྱི་ཁྱད་པར་དེ་ག་འདྲ་ག་འདྲ་བཞག་གི་ཡོད་ན་སོགས་ནས་གང་ལ་གང་འཚམ་ཞིག་བརྟག་དཔྱད་དང་ཞིབ་འཇུག་དང་ཉམས་ཞིབ་གང་ལ་གང་འཚམ་ཞིག་བྱས་མྱོང་འདུག་ཡིན་ན་ཡང་ད་ལྟའི་གནས་སྐབས་སུ་གྲུབ་མཐའ་སོ་སོ་གི་རྫས་བཏགས་དེ་མཐའ་གཅིག་ཏུ་འདི་འདྲ་ཞིག་ཐོག་ལ་བཞག་གི་རེད། དེ་བཞག་གི་ཡ་དེ་རྒྱབ་ལྗོངས་ཀྱི་ཁུངས་གཏུགས་ས་གཏུགས་ས་རེད། དེ་ལྟར་ཡིན་པའི་གི་ན་འགྲེལ་བཤད་ཀྱི་རིགས་པ་འདི་འདྲ་འདི་འདྲ་ཞིག་ཐོག་ལ་བྲིས་ཡོང་གི་འདུག་བསམ་ཡག་གི་ཐག་ཆོད་པ་ཞིག་ང་རང་བློ་ངོ་ལ་ཡག་པོ་འཆར་སྣང་དེ་སླེབས་གི་མི་འདུག་རེད་བ། ཡིན་ན་ད་ངས་ཅིག་བཤད་ན་ཡང་ད་ལྟ་བཤད་ཡ་དེ་ཡང་དག་པ་ཞིག་དང་ཕྱིན་ཅི་མ་ལོག་པ་ཞིག་དང་ཏག་ཏག་ཞིག་བསྡད་པ་རེད་པས་ཟེར་ན་ང་རང་ལ་གདེང་ཚོད་ཡོད་མ་རེད། ཡིན་ན་ཡང་གྲུབ་མཐའ་སོ་སོའི་གི་འདོད་ཚུལ་དེ་བསམ་བློ་གཏང་གི་ཡོད་དང་ཞིབ་འཇུག་བཟོ་གི་ཡོད་གི་སྐབས་སུ་བབ་བསྡད་ཡོད་རེད། ལྷག་པར་དུ་གང་ཟག་བདག་མེད་གཏན་ལ་འབེབས་པ་དང་ཨ་ནི་བདེན་མེད་གཏན་ལ་འབེབས་པའི་གནས་སྐབས་དེ་ལ་གྲུབ་མཐའ་སོ་སོའི་གི་རྫས་བཏགས་ཀྱི་རྣམ་གཞག་དེ་ཧ་ཅང་གི་གལ་ཆེ་བོ་ཞིག་དང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད། དེ་གལ་ཆེན་པོ་རེད། གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་ང་ཚོ་དེ་ལ་ལྷོད་གཡེང་ཕྱིན་ནས་བཏང་རྒྱུ་ཡོད་མ་རེད། ད་དེ་ངེས་པར་དུ་ཞིབ་འཇུག་བྱས་ཙང་ཁྱེད་རང་ཡིན་ན་དེ་ཞིབ་འཇུག་ངེས་པར་བཟོ་དགོས་རེད། ད་ཀུན་ལས་ནང་བཞིན་བཟོ་ནས། ས་བོན་ནང་བཞིན་བཟོ་ནས། དེ་གི་སོ་སོ་བརྟག་དཔྱད་ཞིབ་འཇུག་བཟོ་ཡི་གི་གཞི་རྩ་ནང་བཞིན་སྟེང་ནས་ད་དེ་སོ་སོ་གི་བའི་རིག་པ་རྒྱ་བཤད་དགོས་རེད་བ། ངས་གང་བཤད་བསྡད་ཡག་གི་གཞུང་ཚིག་བཙུགས་ས་དེ་ཅིག་འབྲེལ་ཡོད་གི་གཞུང་དེ་ཅིག་ཕར་ལྟ། ངས་ཐག་མ་བཅད་པའི་གི་དོགས་པའི་གནས་དེ་ཅིག་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་ཡོད་དང་བཏགས་ཡོད་གི་ངོས་འཛིན་བཟོ་སྟངས་དེ་ལ་ད་ཕལ་ཆེར་གང་ཅི་ཞིག་གི་ད་ཆོས་བརྒྱུད་ཆེན་པོ་བཞི་བ་ལྔ། ལྷག་པར་དུ་ཨ་ནི་གདན་ས་འདི་གདན་ས་གསུམ་གི་ནང་ལ་མཁས་པའི་ཁྲོད་ལ་མི་མཐུན་པ་རྩ་བ་ཉིད་ནས་མེད་པའི་བཟོ་འདྲ་ཞིག་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་རྫས་བཏགས་ཀྱི་ངོ་བོ་ངོས་འཛིན་བཟོ་ཡས། རྒྱུ་མཚན་ཅི་རེད་ཟེར་ན། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཤད་གཞི་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་མདོ་སྡེ། ད་ག་ནང་བཞིན་འཕགས་པ་ཡབ་སྲས་ཀྱི་གཞུང་། ལྷག་པར་དུ་རྗེ་བླ་མའི་གི་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པའི་ནང་གསལ་བོ་གསལ་རྐྱང་ཙམ་གཏན་ལ་ཕབ་ཚར་རེད་བ། ག་རེ་རེད་ཟེར་ན། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རྫས་སུ་གྲུབ་པ་དང་ངོ་བོའི་ངོས་ནས་ཡོད་པ་དང་རང་བཞིན་ངོས་ནས་ཡོད་པ་མ་རེད། དེ་དག་ཐམས་ཅད་མིང་རྐྱང་ཕར་བཏགས་ཙམ་ཞིག་བཏགས་ཡོད་ཙམ་ཞིག་ཡོད་རེད་ཟེར་ནས་གསལ་བོ་གསུངས་ཚར་རེད་བ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་རྫས་སུ་ཡོད་པ། རྫས་སུ་གྲུབ་པ། བདེན་པར་གྲུབ་པ། རང་བཞིན་གྲུབ་པ། ངོ་བོའི་ངོས་ནས་གྲུབ་པ། ཁོང་ཚོ་མིང་གི་རྣམ་གྲངས་ཆགས་ཏེ། རེད་བ། ད་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རྫས་སུ་མེད་པ་ལ་མིང་དང་བཏགས་ཡོད་ཕར་བཏགས་ཙམ་ཞིག་ཡོད་ཙང་ག་རེ་ཆགས་རེད། བཏགས་ཡོད་ཆགས་ཚར། ཐལ་འགྱུར་བའི་ལུགས་ལ་བཏགས་ཡོད་དང་གཞི་གྲུབ་གཉིས་དུས་གཅིག་ཆགས་ཚར། ཐལ་འགྱུར་བའི་ལུགས་ལ་བཏགས་ཡོད་ཟེར་ཡས་དེ་ཅི་འདྲ་ཟེར་རེད་ན། རང་གི་གདགས་གཞི་ལ་བརྟེན་ནས་མིང་གིས་ཕར་བཏགས་ཙམ་ཞིག་གྲུབ་པ་དེ་ལ་ག་རེ་ཟེར་ན་བཏགས་ཡོད་ཟེར། ད་གདགས་གཞི་ལ་བརྟེན་ནས་མིང་གིས་ཕར་བཏགས་ཙམ་མ་ཡིན་པར་དོན་གྱི་བདེན་ལུགས་ནས་ཚུར་གྲུབ་སོང་ན་ག་རེ་ཟེར། རྫས་སུ་གྲུབ་པ། ཐལ་འགྱུར་བའི་ལུགས་རྫས་བཏགས་ཀྱི་ཁྱད་པར་དེ་བཤད་ར། དེ་ལ་མཁས་པའི་ཁྲོད་ལ་མི་མཐུན་པ་རྩ་བ་ཉིད་ནས་ཡོད་མ་རེད། དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་བར་ཡིན་ན་འདྲ། རི་བོ་དགེ་ལྡན་པའི་གི་མཁས་པའི་ཁྲོད་ལ་ཡིན་ན་འདྲ། དེ་ལ་མི་མཐུན་པའི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ད་དེའི་འོག་དེ་རེད། ད་སྤྱིར་བཏང་རང་སྡེ་དབུ་མའི་ནང་ལ་རྫས་ཡོད་དང་བཏགས་ཡོད་ངོས་འཛིན་བཟོ་མཁན་དེ་ཁ་གསལ་ཤོས་ན་དེ། འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བདེ་བའི་ནང་ལོགས་ལ་རྫས་བཏགས་ཀྱི་ཁྱད་པར་དེ་ངོས་འཛིན་གསལ་བོ་ཅིག་གནང་རེད་བ། ད་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལོགས་ལ་ཨ་ནི་ད་བྱེ་བྲག་སྨྲ་བའི་ལྟ་གྲུབ་དང་འབྲེལ་བའི་རྫས་བཏགས་ཀྱི་ངོས་འཛིན་དེ་ཁ་གསལ་བོ་ཅིག་གནང་རེད་བ། རེད་བ། ད་མདོ་སྡེ་པའི་གི་རང་བཞིན། དབུ་མ་རང་རྒྱུད་པའི་གི་རང་བཞིན་གྱི་ནང་ལོགས་ལ་ཨ་ནི་རྫས་ཡོད་ཀྱི་བཏགས་ཡོད་ཟེར་དེ་ངོས་འཛིན་གསལ་བོ་ག་བ་ག་བ་ཡོད་རེད་ཟེར་ན། ད་ང་ཚོ་མཛུབ་གུ་ཆེ་རུ་བཙུགས་ཐུབ་ཡ་ཡོད་མ་རེད། དཔེར་ན་མདོ་སྡེ་པའི་གི་རང་གཞུང་གི་ནང་ལོགས་ལ། མདོ་སྡེ་པ་ཁོ་རང་གི་ལྟ་གྲུབ་ཐུན་མོང་མ་ཡིན་པའི་རང་གཞུང་གི་ནང་ལོགས་ལ། ཨ་ནི་རྫས་ཡོད་དང་བཏགས་ཡོད་ཀྱི་ངོས་འཛིན་ག་བ་ག་བ་གསལ་བོ་ཡོད་རེད་ཟེར་ན་ད་ངས་དེ་ཧ་གོ་མི་འདུག་ཧ་མི་གོ་ཞིག་དེ་རེད། གོ་སོང་ང་། ད་དབུ་མ་རང་རྒྱུད་པའི་གི་རང་གཞུང་། རྫས་རྟགས་ཀྱི་ངོས་འཛིན་རྩ་བོ་དེ་ག་བ་ག་བ་ཡོད་རེད་ཟེར་ན། ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་རྩ་འགྲེལ་གྱི་ནང་ལོགས་ལ། ཨ་ནི་རྫས་རྟགས་སྐོར་དེ་གང་ལ་གང་འཚམ་ཞིག་ངོས་འཛིན་གནང་བ་རེད། ད་གཞན་འཕགས་སེང་གཉིས་ཀྱི་འཕགས་སེང་གཉིས་དང་ཞི་འཚོ་ཡབ་སྲས་ཀྱི་གཞུང་གི་ནང་ལོགས་ལ། ཨ་ནི་རྫས་ཡོད་དང་བཏགས་ཡོད་ཀྱི་སྐོར་དེ་ད་ངོས་འཛིན་གསལ་བོ་དེ་ག་བ་ག་བ་གནང་ཡོད་རེད་ཟེར་ན། ད་ང་ནང་བཞིན་ད་དེ་གཞུང་དེ་དག་ཁོ་ཚོ་སོ་སོ་སོ་གི་གཞུང་གི་ནང་ལ་རྫས་རྟགས་ངོས་འཛིན་འདི་འདྲ་འདི་འདྲའི་ནང་ལ་ཡོད་རེད་ཟེར་ནས་དེ་སྔ་མཐོང་མ་མྱོང་། གཅིག་གཅིག་ཏུ་ཡོད་སྲིད་པ་རེད། ད་དེ་གཅིག་ངས་ཧ་གོ་མི་ཐུབ་ཀྱི་གནས་སྟངས་རེད། རེད་བ། ད་ང་གཉིས་སྐད་ཆ་གཉིས་པ་དེ། ད་འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལོགས་ལ་རྫས་རྟགས་ངོས་འཛིན་བཟོ་དེ། དེའི་རྫས་རྟགས་ངོས་འཛིན་བཟོ་ཡག་གི་གཞུང་དེ་ཡ་རྒྱལ་བླ་མ་རྗེ་བཙུན་ཙོང་ཁ་པའི་གི་དྲང་ངེས་ལེགས་བཤད་སྙིང་པོ་ནས་ཚུར་དྲངས་ཡོད། ད་དེ་དཔེ་གདན་ས་རུ་རྒྱུད་ལ་ཡོངས་སུ་གྲགས་བསྡད་ཡོད་ཀྱི་རེད་བ། རེད་བ། མདོར་ན་རྫས་སུ་ཡོད་པར་རིགས་པར་བྱའོ། བཏགས་པར་ཡོད་པར་རིགས་པར་བྱ་ཞེ་ན་མེད་པ། རེད་བ། གང་ཅི་ཡི་རིགས་དེ་དེ་ལས་གཞན་པ་དག་ལ་མི་ལྟོས་ཤིང་དེ་ལས་གཞན་པ་དག་ལ་མི་ལྟོས་པ། མ་གཞི་གང་ཅི་ཡི་རིགས་དེ་དེ་ལས་གཞན་པ་དག་ལ་མི་བརྟེན་པ། དེ་ལས་གཞན་པ་དག་ལ་མི་ལྟོས་པ། རེད་བ། མི་ལྟོས་པ་དེ་ནི་རྫས་སུ་ཡོད་པར་རིགས་པར་བྱའོ་ཟེར་རོ། གང་ཅི་ཡི་རིགས་དེ་དེ་ལས་གཞན་པ་དག་ལ་བརྟེན་ཞིང་དེ་ལས་གཞན་པ་དག་ལ་ལྟོས་ཤིང་། ལྟོས་པ་ཡོད་པ་དེ་ནི་ནི་གར་བཏགས་པ་ཡོད་པར་ཤེས་པར་བྱའོ་ཟེར་འདུག་བ། ད་དེ་གཉིས་ཀྱི་དཔེ་ལ་མ་གཅིག་བཀལ་འདུག་བ། གཟུགས་ལ་སོགས་པའི་ཕུང་ཅན། གཟུགས་ལ་སོགས་པའི་ཕུང་པོའི་མིང་ཅན་གྱི་ངོ་བོ་ནི་རྫས་སུ་ཡོད། སེམས་ཅན་དང་སྲོག་དང་སྐྱེ་བོ་འདི་དག་ལ་ནི་གར་རྫས་སུ་མེད་ཅིང་བཏགས་པ་ཡོད་པ་ཡིན་ཟེར་ནས་ང་མཚན་གཞི་གཉིས་གསུངས་འདུག་བ། ད་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་ཐ་མའི་མདོར་ན་དེ་དེ་རེད་བ། རྫས་ཡོད་ཟེར་དེ་བཞིན་ཏེ། མདོར་ན་རྫས་ཡོད་ཟེར་དེ་ངོ་བོ་ག་འདྲ་ཞིག་བཞག་གི་རེད་ཟེར་ན། རེད་བ། རང་ཉིད་བློ་ཡིས་ཁྱབ་པ་ལ་ཆོས་ཅན་གཟུང་བ་ལ་བརྟེན་པ་དང་ལྟོས་པ་ལ། རེད་བ། ཆོས་ཅན་གཟུང་བ་ལ་བརྟེན་དགོས་ཡ་དང་ལྟོས་དགོས་ཡ་དེ། ཨ་ནི་རྫས་ཡོད་ཟེར། ལྟོས་མི་དགོས་ཀྱི་དེ་ལ་ག་རེ་རྫས་ཡོད་ཟེར་རེད། ད་ལྟ་ལྟོས་དགོས་པ་དེ་ལ་བཏགས་ཡོད་ཟེར་གི་རེད་ཟེར་ནས་རྫས་བཏགས་ཀྱི་ངོ་བོ་ངོས་ཟིན་རེད་བ། དེ་གཉིས་ཀྱི་དཔེ་ན་ཟེར་ནས་མཚན་གཞི་གཉིས་བཀལ་རེད་བ། གཟུགས་སོགས་ཕུང་པོ་དེ་རྫས་ཡོད་རེད། དེ་ལ་བཏགས་པའི་སེམས་ཅན་དང་སྲོག་དང་གང་ཟག་དེ་དག་བཏགས་ཡོད་རེད་ཟེར་ནས་དེ་འདྲ་རྫས་བཏགས་ཀྱི་དཔེ་མཚན་གཉིས་བཀལ་རེད་བ། ད་དེའི་གང་དུ། དེ་ཐ་མའི་སྡོམ་ཚིག་དེ། རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་། ད་རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་དེའི་གང་དུ་ག་རེ་གསུངས་ཡོད་རེད་ཟེར་ན། གཟུགས་ཀྱི་ནང་ལ་རྫས་བཏགས་རིགས་ཧ་ཅང་མང་པོ་སྐད་ཆ་བཤད། གཟུགས་ཕུང་ནང་། ད་ག་ནང་བཞིན་གྱི་ཨ་ནི་སེམས་བྱུང་། རེད་བ། སེམས་བྱུང་གི་ནང་ལོགས་ལ་རྫས་བཏགས་ཀྱི་དབྱེ་བ་བཤད། ད་ག་ནང་བཞིན་ཉོན་མོངས་ནང་ལོགས་ལ་རྫས་བཏགས་ཀྱི་དབྱེ་འབྱེད་དང་། རེད་བ། ད་ག་ནང་བཞིན་གྱི་དགེ་བ་གཅིག་གཅིག་གི་ནང་ལོགས་ལ་རྫས་བཏགས་ཀྱི་དབྱེ་བ་བཤད། རེད་བ། ཨ་ནི་ཁམས་18ཀྱི་ནང་ལ་རྫས་བཏགས་ཀྱི་རྣམ་གཞག་བཤད། རྟེན་འབྲེལ་ཡན་ལག་12ནང་རྫས་བཏགས་ཀྱི་རྣམ་གཞག་བཤད་རེད། བདེན་པ་བཞི་གི་ནང་ལ་རྫས་བཏགས་ཀྱི་རྣམ་གཞག་བཤད་ཡོད་རེད། མཚན་ཉིད་གསུམ་གྱི་ནང་ལ་རྫས་བཏགས་ཀྱི་རྣམ་གཞག་བཤད་ཡོད་རེད། རྫས་བཏགས་ཀྱི་རྣམ་གྲངས་དེ་ཧ་ཅང་མང་པོ་ཞིག་གསུངས་རེད། དེ་གང་གོ་གི་འདུག་བ། ད་རྫས་བཏགས་ཀྱི་རྣམ་གཞག་དེ་ཧ་ཅང་མང་པོ་ཞིག་གསུངས་པ་རེད། ད་དེ་གོང་དུ་གསུངས་ཟིན་པའི་གི་རྫས་རིགས་གཅིག་རྫས་ཡོད་རིགས་གཅིག་བཏགས་ཡོད་ཟེར་ན་ཤོག་གཉིས་རེ་གཉིས་རེ་མང་པོ་ཞིག་གསུངས་ཤག་རྣམ་པར་གཏན་ལ་དབབ་པའི་བསྡུས་པའི། རྣམ་པར་གཏན་ལ་དབབ་པའི་བསྡུས་པའི་ནང་ལ་དེ་གང་དུ་གཟུགས་ཀྱི་ཕུང་པོ་ནས་བཟུང་སྟེ། རེད་བ། ཐ་མའི་གི་སྡོམ་ཚིག་མ་བརྒྱབ་ཀྱི་བར་ལ། ད་ང་ཚོ་ཆོས་ཀྱི་རྣམ་གཞག་གི་ནང་ལ་རྫས་བཏགས་རིགས་དེ་དཔེ་རིགས་འདྲ་མི་འདྲ་མང་པོ་ཞིག་བཤད་རེད། ད་དེ་བཤད་ཁ་དེ་ཅི་རེད་ཟེར་ན། རྣམ་པར་གཏན་ལ་དབབ་པའི་བསྡུས་པ་དེ་གི་རྫས་བཏགས་དེ་འདྲའི་གི་རྣམ་གྲངས་མཐའ་ཡས་པ་ཞིག་མང་པོ་ཞིག་བཤད་དེ་གི་ཡ་དེ་གཙོ་བོ་གཙོ་བོ་དེ་བཅོམ་ལྡན་འདས་ཀྱི་མདོ་སྡེ་གི་ནང་ལ། རེད་བ། ཡུལ་དང་དུས་དང་། གང་ཟག་སོ་སོའི་གི་ཁམས་དང་མོས་པ་ལ་བརྟེན་ནས་རྒྱལ་བའི་གི་མདོ་སྡེ་གི་ནང་ལ་རྫས་བཏགས་རིགས་དེ་དཔེ་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་ས་རེད་གསུངས་གི་འདུག་རེད་བ། ད་ང་ཚོ་བཅོམ་ལྡན་འདས་མདོ་སྡེ་ཡོངས་སུ་རྫོགས་པ་དེ་ཧ་གོ་མ་རེད། བྱས་ཙང་བཅོམ་ལྡན་འདས་ཀྱི་མདོ་སྡེ་གི་ནང་ལ་ཡུལ་དང་དུས་དང་གནས་སྐབས་དང་། གང་ཟག་སོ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 འི་བསམ་ཚུལ་གྱི་མོས་པ་ལ་བརྟེན་ནས་ཨ་ནི་རྫས་བཏགས་སྐད་ཆ་དེ། རྣམ་གྲངས་མཐའ་དང་མུ་མེད་པ་གསུངས་ཡོད། དེའི་གསུངས་པའི་དོན་དག་དེ་གི་ཚིག་གུང་བསྒྲིགས་གི་ཡིན་ས་རེད་གསུངས། ད་ང་རང་ལྟ་ཚུལ་རེད་ད། མ་གུང་བསྒྲིགས་ནས། མ་གཏོགས་དེའི་གོང་དུ་གསུངས་ཟིན་པའི་གི་ནང་ལོགས་ལ་རྫས་ཡོད་ཡིན་ཟེར་གི་ཤུགས་སྡེ་ཚན་རེ་རེའི་ནང་ལ་རྫས་ཡོད་ཡིན་ཟེར་ངོ་སྡེ་ཚན་དཔེར་ན་དགེ་བ་གཅིག་གཅིག་གི་ནང་ལོགས་ལ་རིགས་གཅིག་རྫས་ཡོད་རིགས་གཅིག་བཏགས་ཡོད་བཤད་རེད་བ། ཡང་སེམས་བྱུང་51གི་ནང་ལ་རིགས་གཅིག་རྫས་ཡོད་བཤད་རིགས་གཅིག་བཏགས་ཡོད་བཤད་རེད་བ། ཁམས་18ཀྱི་ནང་ལ་རིགས་གཅིག་རྫས་ཡོད་རིགས་གཅིག་ནི་ག་རེ་བཏགས་ཡོད་བཤད་རེད་བ། དེ་ནི་ང་ཚོ་དོགས་སུ་ཤེས་ན་གང་དུ་མི་སྲིད་པའི་ནང་ལ་སྡེ་ཚན་སོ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 ་ན་རྫས་ཡོད་གང་བཤད་ཡོད་པ་དེ་རྫས་ཡོད་ཡིན། སྡེ་ཚན་སོ་སོའི་ནང་བཏགས་ཡོད་གང་ཡིན་པ་ཤེས་པ་དེ་བཏགས་ཡོད་ཡིན་ཟེར་ནས་མར་འདང་རྒྱག་ནས། ཨ་ནི་དེ་འདྲའི་རྫས་ཡོད་གང་གོང་དུ་རྫས་ཡོད་གང་ངོས་འཛིན་བཟོ་དེ་ཡོད་གང་ཡིན་པ་རྫས་ཡོད་ཡིན། གོང་དུ་བཏགས་ཡོད་གང་ངོས་འཛིན་བཟོ་ཡོད་པ་དེ་སྡེ་ཚན་སོ་སོའི་ནང་བཏགས་ཡོད་གང་ངོས་འཛིན་བཟོ་ཡོད་པ་དེ་བཏགས་ཡོད་རེད། རེད་བ། ཐ་མ་ཐ་མའི་དམ་བཅའ་རེད། དེ་འདྲའི་རྫས་ཡོད་གང་ཡིན་པ་དེ་ལ་ཁྱད་ཆོས་དེ་འདྲ་ཞིག་ཚང་ཡོད་རེད། བཏགས་ཡོད་གང་ཡིན་པ་དེ་ཁྱད་ཆོས་དེ་འདྲ་ཞིག་ཚང་ཡོད་རེད་ཟེར་ནས་དམ་བཅའ་རེད་བས་ཟེར་ན། ད་དེ་དམ་བཅའ་ཡོད་ཟེར་ན་ལབ་ཐུབ་ཡ་ཅིག་ནི་མ་རེད། རེད་བ། ད་དེ་འདྲའི་བསམ་ཚུལ་ཡོང་སྲིད་པ་ཞིག་རེད་ད། བསམ་ན་བརྟག་དཔྱད་ཡིན་ངེས་ཀྱི་བརྟག་དཔྱད་ཞིབ་འཇུག་བཟོ་མཁན་ཡིན་ངེས་མི་ཞིག་ཡིན་དེ་བསམ་ཚུལ་དེ་ཡོང་སྲིད་པ། གང་དུ་རྫས་ཡོད་གང་རྫས་ཡོད་ཀྱི་ཕྱོགས་དུ་གང་ཡིན་པ་དེ་རྫས་ཡོད། གང་དུ་བཏགས་ཡོད་ཀྱི་ཕྱོགས་དུ་གང་ཡིན་པ་སུ་ཡིན་པ་དེ་བཏགས་ཡོད་རེད་ཟེར། དེ་ལབ་སྲིད་པ་ཞིག་རེད་ལ་བསམ་སྲིད་པ་ཞིག་རེད། དེ་འདྲའི་གི་ཐ་མ་དམ་བཅའ་ནས། ཕྱོགས་གཉིས་ཆོས་བཞག་ཡག་གི་རྫས་ཡོད་གང་ཡིན་པ་རྫས་ཡོད། བཏགས་ཡོད་གང་ཤེས་གང་ཡིན་པ་བཏགས་ཡོད་རེད་ཟེར་ན་ཐ་མའི་དམ་བཅའ་ན་འགྲིག་གི་མ་རེད། མི་འགྲིག་ཟེར་ཅི་རེད་ཟེར་ན་དེ་འདྲའི་རྫས་བཏགས་ནང་ལ་དཔེ་མང་པོ་འཆོར་འགྲོ། བཤད་ཚར་བའི་བསམ་མནོ་དང་། ད་དེ་འདྲའི་གི་རྫས་ཡོད་དང་བཏགས་ཡོད་གི་མིང་གི་ཡུལ་དང་སྐབས་དང་དུས་ལ་བལྟས་པའི་མིང་གི་རྣམ་གྲངས་དེ་འདྲའི་རིགས་འདྲ་མི་འདྲ་ཞིག་ཡོད་རེད་ཟེར་ལ་རེད། མདོར་ན་ཟེར་ན་མ་དམ་བཅའ་ར། མདོར་ན། མིང་གི་རྫས་ཡོད་ཀྱི་མིང་གི་སྟེང་སུ་ཐམས་ཅད་རྫས་ཡོད་ཆགས་འགྲོ་གི་རེད་པས། བཏགས་ཡོད་ཀྱི་མིང་གི་སྟེང་སུ་ཐམས་ཅད་བཏགས་ཡོད་ཆགས་འགྲོ་གི་རེད། ཆགས་ཀྱི་མ་རེད་ལ། རེད་བ། གང་དུ་རྫས་ཡོད་ཟེར་མིང་གི་བཏགས་སུ་ཐམས་ཅད་རྫས་ཡོད་རེད་པས་ཟེར་ན། རེད་ཟེར་ངེས་པ་ཡོད་མ་རེད། གང་དུ་བཏགས་ཡོད་རེད་ཟེར་མིང་གི་རྣམ་གྲངས་སྟེང་སུ་ཐམས་ཅད་བཏགས་ཡོད་ཡིན་པས་ཟེར་ན་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་མདོར་ན་ག་འདྲ་ཞིག་དགོས་ཀྱི་རེད་ཟེར། རྫས་ཡོད་ཟེར་ན་ཅི་འདྲ་ཞིག་དགོས་ཀྱི་རེད་ཟེར་ན། རྫས་ཡོད་ཟེར་དེ་ཡིད་དུ་རང་ཉིད་བློ་ཡིས་བྱ་བ་ལ་ཤེས་བྱའི་གཟུང་བ་ལ་མ་ལྟོས་པ་དང་མ་བརྟེན་པའི་གི་ཨ་ནི་ཡོད་པ་དེ་ལ་རྫས་སུ་ཡོད་པ་དང་། དེ་ལྟར་དེ་དགོས་པའི་དེ་ལ་བཏགས་ཡོད་ཡིན་ངེས་རེད། ཆ་ཅན་དེ་ཚང་ཡོད་ངེས་ན་རྫས་ཡོད་ཟེར་གི་རེད། ཆ་ཅན་དེ་ཚང་ན་བཏགས་ཡོད་ཟེར་གི་རེད་ཟེར། ཐ་མའི་དམ་དེ་དང་བར་ས་བྱས་རེད་བ། མ་གཏོགས་གང་དུ་རྫས་ཡོད་ཀྱི་སྒྲ་སྟེང་སུ་ཐམས་ཅད་རྫས་ཡོད། བཏགས་ཡོད་ཀྱི་སྒྲ་སྟེང་ཐམས་ཅད་བཏགས་ཡོད་རེད་ཟེར་དམ་བཅའ་ཡོད་མ་རེད་ད། དེ་རྒྱ་ནག་རྫས་བཏགས་ནང་ཕན་ཚུན་དཔེ་མང་པོ་འཁྲུལ་འགྲོ་གི་རེད། རེད་བ། ད་འཕགས་པ་ཐོགས་མེད་ཀྱིས་ད་རྫས་ཡོད་དང་བཏགས་ཡོད་ཟེར་དེ་ངོས་འཛིན་དེ་གནང་རེད། ད་ངོས་འཛིན་དེ་གནང་བ་ཡིན་ཙང་ཨ་ནི་རང་ཉིད་བློ་ཡིས་བྱ་བ་ལ་ཤེས་བྱའི་བློ་ཡིས་བྱ་བ་ལ་བརྟེན་དགོས་ཡ། བརྟེན་དགོས་ཡ་དེ་བཏགས་ཡོད་རེད། རང་ཉིད་བློ་ཡིས་བྱ་བ་ལ་ཤེས་བྱའི་བློ་ཡིས་བྱ་བ་ལ་བརྟེན་མི་དགོས་པ་དང་བརྟེན་མི་དགོས་པ་དེ་རྫས་ཡོད་རེད་ཟེར་ཏེ། ད་བསྡུ་བའི་ཁོ་རང་ཚིག་ལ་ཁ་གསལ་བོ་ཡོད་ཙང་མི་ཚང་མས་ཁ་གཅིག་གྲགས་བཟོ་ནས་སེམས་ཙམ་པའི་ལུགས་ལ་རྫས་བཏགས་ཁྱད་པར་ཅི་རེད་ཟེར་དེ་ལབ་གི་རེད། རེད་དེ། རང་ཉིད་བློ་ཡུལ་དུ་འཆར་ཟེར་ཡས་ཀྱི་བློ་དེ་ག་རེ་བཞག་རང་ཉིད་བློ་ཡུལ་འཆར་བ་ལ། རང་ཉིད་བློ་ཡུལ་འཆར་བ་ལ་ཟེར་གི་འཆར་ས་གི་བློ་དེ་ག་རེ་བཞག་བློ་དེ་ལ་རང་བློ་ཡུལ་དུ་འཆར་སྟངས་ཅི་འདྲ་རེད། བློ་དེ་ལ་དེ་འཆར་ཡོང་དུས་ལ་ཤེས་བྱའི་གཟུང་བ་ལ་ལྟོས་དང་མི་ལྟོས་ཟེར་བའི་ཤེས་བྱ་དེ་ག་རེ་རེད་ཟེར་རེད། ད་སྣ་ཚོགས་པ་འདྲ་མི་འདྲ་ཆགས་ཟེར་ད། ད་དེ་བསྡུ་བའི་གཞུང་གསལ་བོ་མི་འགའ། ད་དེ་མཁས་པའི་ལེགས་བཤད་ཀྱི་ནང་ལ་དེ་གསལ་བོ་ཡོད་རེད། རེད་བ། དེ་ཚོ་གསལ་བོ་ཡོད་མ་རེད། ད་མེད་ཡིན་ཙང་དེ་ལས་དེའི་དོན་དག་དེ་འགྲེལ་བཤད་རྒྱག་ཡིན་དེ་ལ་དེ་ལས། རེད་བ། འདྲ་མི་འདྲ་སྣ་ཚོགས་པ་ཞིག་ད་ཆགས་སོང་། རིགས་གཅིག་གི་ཨ་ནི། གང་ཟག་དེ་རྫས་ཡོད་རེད་བ། མ་ཟད་དུ་གང་ཟག་དེ་བཏགས་ཡོད་རེད་བ། གང་ཟག་གང་ལ་བཏགས་ཚུལ་ཕུང་པོ་ལྔ་པོ་དེ་རྫས་ཡོད་རེད་བ། ད་གང་ཟག་གང་ལ་བཏགས་པའི་གདགས་གཞི་ཕུང་པོ་ལྔ་པོ་དེ་རྫས་ཡོད་ཡིན་པ་དང་། གང་ཟག་དེ་དེ་ལ་བཏགས་པའི་བཏགས་ཡོད་རེད། ད་དེ་འདྲའི་གི་གདགས་གཞི་ཕུང་པོ་རྫས་ཡོད་དང་གང་ཟག་དེ་ལ་བཏགས་ཡོད་ཡིན་པ་དེ་ལ་བསམ་མནོ་བཏང་ཡིན་དེ་ལ་ཅི་རེད་ཟེར་ན། གང་ཟག་རང་ཉིད་བློ་ཡུལ་འཆར་བ་ལ་རང་གི་གདགས་གཞི་ཕུང་པོ་བློ་ཡུལ་འཆར་བ་ལ་ལྟོས་བསྡད་ཡོད་རེད་བ། རེད་བ། དེ་འདྲའི་གང་ལྟོས་ས་གི་ཕུང་པོ་དེ་རྫས་ཡོད། གང་ཟག་ཁོ་རང་བཏགས་ཡོད་ཆགས་དེ་རེད་བ། ད་རིགས་གཅིག་གི་བདག་དང་ཕུང་པོ་གཉིས་ལ་བསམ་མནོ་བཏང་། རིགས་གཅིག་གི་བདག་དང་ཕུང་པོ་གཉིས་བརྩིས་ན་རང་ཉིད་བློ་ཡུལ་འཆར་བ་ལ་ཤེས་བྱའི་བློ་ཡུལ་འཆར་ཟེར་ཡས་ཀྱི་ཤེས་བྱ་དེ་རང་ངོས་ཀྱི་བརྟེན་ནས་བཏགས་པའི་གདགས་གཞིར་བརྩི་དགོས་འདུག་ཟེར། རང་ཉིད་བློ་ཡུལ་འཆར་ཟེར་ཡས་དེ་ཨ་ནི་ཁོ་རང་འཛིན་པའི་རྟོག་པ་ལ་བཤད་ཀྱི་ཡོད་ཟེར། རང་ཉིད་བློ་ཡུལ་འཆར་ཟེར་གྱི་རེད་བ། གང་ཟག་དབང་མྱོང་བའི་བློ་ཡོད་རེད་བ། ཁྱི་ག་འདྲ་ཅིག་ཡིན་ན་རང་དབང་དེ་དང་དེ་དབང་མྱོང་བའི་བློ་ཡོད་རེད། རང་ཉིད་བློ་ཡུལ་འཆར་ཟེར་ན་རང་ཉིད་ཐ་སྙད་འདོགས་བྱེད། རང་ཉིད་ཐ་སྙད་འདོགས་པའི་བློ་དེ། རང་ཉིད་ཐ་སྙད་འདོགས་བྱེད་ཀྱི་བློ་དེ་ལ་ཁོ་རང་ཚིག་འཆར་ཡོང་དུས་ལ་དེ་ལ་ཁོ་རང་གང་བརྟེན་ནས་བཏགས་པའི་གདགས་གཞི་དེ་ལ་ལྟོས་ནས་ཚིག་འཆར་གྱི་ཡོད་ཙང་རང་ཉིད་བློ་ཡུལ་འཆར་བ་ལ་ཤེས་བྱའི་བློ་ཡུལ་འཆར་བ་ལ་ལྟོས་ཟེར་དེ་ཡོད་དེ་ཁོ་རང་གི་བརྟེན་ནས་བཏགས་པའི་གདགས་གཞི་དེ་ཟེར་གྱི་རེད་ཟེར། དེ་ཟེར་མཁན་དེ་དཔེ་མང་པོ་རེད་ད། རེད་བ། ད་བདག་དང་ཕུང་པོ་གཉིས་གཅིག་པོ་གཅིག་གི་སྟེང་ལ་སྐད་ཆ་དེ་བཤད་བསྡད་ན། འགྲིག་བཟོ་ན་ཡོད་རེད་དེ། རེད་དེ། རྫས་བཏགས་ཚང་མ་གི་སྟེང་ལ་དེ་ཏག་ཏག་འགྲོ་གི་རེད་པས་ཟེར་ན། ད་ང་ད་དེ་ཕྱི་ནས་འགྲོ་གི་མ་རེད་ཟེར། ད་ངས་ཁ་སང་བཤད་ཡིན་པ། གདགས་གཞི་རྟོག་བྱེད་སྐོར་དེ། གདགས་གཞི་རྟོག་བྱེད་སྐོར་དེ་རང་སྡེ་དབུ་མའི་རྫས་བཏགས་བཤད་གི་ཡིན་ད། རང་སྡེ་དབུ་མའི་རྫས་བཏགས་སེམས་ཙམ་པའི་ལུགས་ཀྱི་རྫས་བཏགས་བཤད་བསྡད་ཡ་དེ་ཡང་། རྫས་བཏགས་ཟེར་དེ་ཅི་འདྲ་ཞིག་དགོས་ཀྱི་རེད་ཟེར་ན། ད་ལྟ་དེ་བདག་དང་ཕུང་པོ་གཉིས་གཅིག་པོ་གི་དེ་ལ་བསམ་བློ་བཏང་ནས་བདག་དང་ཕུང་པོ་གཉིས་ལ་ག་འདྲ་ཞིག་འཆར་གི་འདུག་ཅི་འདྲ་ཞིག་ལྟོས་གི་འདུག་དེ་འདྲའི་འཆར་བ་དང་ལྟོས་སྟངས་དེ་ནང་བཞིན་གྱི་རྫས་བཏགས་ཚང་མ་ལ་གཅིག་གཅིག་གི་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ལབ་སྟངས་དེ། གཡག་ཤ་ར་གི་རྩྭ་ཟ་སྟངས་དང་ཕྱོགས་གཅིག་གི་རྫས་བཏགས་ཀུན་ལ་དགོས་པ་དེ་ཕལ་ཆེར་ང་ལྟ་ན་དེ་འདྲ་རེད་ཤག་བསམ་གི། ད་ང་ཚོ་དེའི་མཚམས་དེ་ལ་འདང་ཆེན་པོ་གཅིག་ག་རེ་རྒྱག་དགོས་ཟེར་ན། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ། བདག་ཉིད་ལྟ་བུ་ཀུན་བརྟགས་ཤེས་བྱ་ལ་མི་སྲིད་ཀྱང་། དེ་ཙམ་གྱིས་ཀུན་བརྟགས་ཐམས་ཅད་མི་ཟག་པ་མེད་པའི་རྫས་སུ་ཡོད་པ་དང་། ཨ་ནི་ག་རེ་དོན་དམ་པར་ཡོད་པ་དགག་ལ། བཏགས་ཡོད་དང་ཐ་སྙད་དུ་ཡོད་པ་བཞག་གོ་ཟེར་གཏམ་ཆེན་པོ་ཅིག་སྦྱར་རོ། དེ་དཔེ་མི་སྲིད་ཀྱི་རྫས་བཏགས་བཀག་ཟེར་བའི་གཏམ་ཆེན་པོ་ཅིག་རེད། དེ་ག་རེ་ཟེར་ན། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཤེས་བྱ་ལ་མི་སྲིད་པ་རེད་ཟེར། བདག་གཉིས་ལྟ་བུ་ཤེས་བྱ་ལ་མི་སྲིད་ར་བ། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཤེས་བྱ་ལ་མི་སྲིད་ཀྱི་ཞིག་རེད་ཟེར། ཁོ་གཉིས་ཤེས་བྱ་ལ་མི་སྲིད་པའི་དབང་གིས་ཀུན་བརྟགས་ཐམས་ཅད་ཤེས་བྱ་ལ་མི་སྲིད་པ་རེད་ཟེར་ལབ་ན་འགྲིག་རེད་པས་ཟེར། འགྲིག་མ་རེད་ད། རེད་བ། དེ་ཙམ་གྱིས་ཀུན་བརྟགས་ཐམས་ཅད་མི་སྲིད་པ་མིན་པས། རེད་བ། ཀུན་བརྟགས་ནང་ལ་གང་ཟག་གི་བདག་དང་ཆོས་ཀྱི་བདག་ལྟ་བུའི་ཀུན་བརྟགས་དེ་ཤེས་བྱ་ལ་མི་སྲིད་པའི་རྒྱུ་མཚན་ཀུན་བརྟགས་ཐམས་ཅད་ཤེས་བྱ་ལ་མེད་ཟེར་ན་འགྲིག་མ་རེད་ཟེར། ཡིན་ན་ཡང་ག་ལ། ད་ཀུན་བརྟགས་ལ་ཡིད་ཀྱི་ཀུན་བརྟགས་ཤིག་ཡོད་ཀྱི་རེད་བ། ནམ་མཁའ་དང་རྟག་པ་དང་ཤིང་མཚན་ལྡན་གྱི་ཡིད་ཀྱི་ཀུན་བརྟགས་རེད་བ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་ཡིད་ཀྱི་ཀུན་བརྟགས་རེད་བ། བྱས་ཙང་ཀུན་བརྟགས་ཐམས་ཅད་ཤེས་བྱ་ལ་མི་སྲིད་ཟེར་ན་འགྲིག་མི་འདུག་བ། འགྲིག་མ་རེད་ལ། ཡིན་ན་ཡང་ཅི་རེད། ཀུན་བརྟགས་ཡོངས་སུ་རྫོགས་པ་དེ། རྫས་སུ་ཡོད་པ་དང་དོན་དམ་པར་ཡོད་པ་བཀག་ལ་ཟེར་འདུག་བ་དེ། ཀུན་བརྟགས་ཡིན་ཕྱིན་ཆད་རྫས་བཏགས་གཉིས་སུ་ཕྱེ་བའི་ག་རེ་མ་རེད། རྫས་ཡོད་མ་རེད། དོན་དམ་པར་གྲུབ་པ་དང་ཀུན་རྫོབ་ཏུ་ཡོད་པ་གཉིས་ཀྱི་ནང་ལ་ག་རེ་མ་རེད། དོན་དམ་དུ་གྲུབ་པ་མ་རེད་ཐག་བཅད་རེད་བ་དང་། དེ་འདྲ་ཡིན་ཙང་དེ་ཐག་ག་རེ་བཅད་རེད། ཡིད་ཀྱི་ཀུན་བརྟགས་ཡིན་ན། རྫས་བཏགས་གཉིས་སུ་ཕྱེ་བའི་ག་རེ་ཡིན་པའི་ཆ་རེད། བཏགས་ཡོད་ཡིན་པའི་ཆ་རེད། ཡིད་ཀྱི་ཀུན་བརྟགས་ཡིན་ན་རྫས་བཏགས་གཉིས་སུ་ཕྱེ་བའི་ཅི་རེད། རྫས་ཡོད་མ་ཡིན་པའི་ཆ་རེད། དེ་གཏམ་ཆེན་པོ་ཅིག་སྦྱར་རེད་བ། ཡིད་ཀྱི་ཀུན་བརྟགས་ཡོངས་སུ་རྫོགས་པ་ཅི་ཡིན་ཟེར་ས་རེད། བཏགས་ཡོད་ཡིན་ཟེར་ལ་ཟེར། དེ་གཏམ་ཅིག་རེད། ད་སྟེང་གི་སྟེང་འཕགས་པ་སྐྱོ་གི་ས་ཅི་མེད་ད་དེ། རྗེ་བླ་མས་ཐག་བཅད་ས། རྗེ་བླ་མས་ཐག་བཅད་ས་དེ་ཡང་ནི་སུ་ཅིག་རང་གི་དེ་ག་བཤད་བསྡད་གི་མེད་ད། རེད་བ། སོ་སོ་གི་ད་མོ་གཉིས་པ་ཅིག་ཅི་རེད་ཟེར་ན། རྗེ་བླ་མས་གི་ཀུན་གཞི་རྒྱ་ཆེར་འགྲེལ་ན། བདེན་མེད་ཡིན་པའི་རྫས་སུ་མེད་ལ་གསུངས། རེད་བ། བྱས་ཙང་ཀུན་གཞི་རྒྱ་ཆེར་འགྲེལ་ན་ཅི་གསུངས་པ་རེད་ཟེར། ལྡན་མིན་འདུ་བྱེད་ཡོངས་རྫོགས་དེ་ཅི་རེད། རྫས་ཡོད་མ་རེད་གསུངས་པ་རེད། ཐག་ཅིག་བཅད། རེད་བ། ད་ང་ཚོ་རྡོག་གཉིས་སྒྲིག་གི་རེད་ད། དྲང་ངེས་ལེགས་བཤད་སྙིང་པོ་ནང་གི་གསུང་གི་ནང་ག་རེ་རྡོག་སྒྲིལ་ཡོད་རེད་ཟེར་ན། ཡིད་ཀྱི་བཏགས་ཡོད་ཚང་མ་བཏགས་ཡོད་རེད་ཟེར་ཐག་བཅད་རེད། ད་རྗེ་བླ་མའི་ཀུན་གཞི་རྒྱ་ཆེར་གྱི་འགྲེལ་གྱི་ནང་ལ་ལྡན་མིན་འདུ་བྱེད་ཡོངས་སུ་རྫོགས་པ་དེ་བཏགས་ཡོད་རེད་ཟེར་ཐག་ཅིག་བཅད། ཐག་གཉིས་བཅད་ཟེར། རེད་བ། ད་དེ་ལྟར་བསམ་བློ་གཏོང་གི་རེད་བ། ད་དེ་ལྟར་བསམ་བློ་གཏོང་གི་རེད། དཔེར་ན། རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་ལ་འཆར་བ་ལ་ལྟོས་དང་མི་ལྟོས་ཟེར་བའི་ཆོས་གཞན་དེ་ཁོ་རང་གི་བརྟེན་ནས་བཏགས་པའི་གདགས་གཞིར་བརྩི་གི་རེད། རང་ཉིད་བློ་ཡུལ་འཆར་ཟེར་མཁན་དེ་ཁོ་རང་གི་ཐ་སྙད་འདོགས་པའི་བློ་དེ། བློ་ཡུལ་འཆར་ཟེར་མཁན་འཆར་ས་བློ་དེ་ཁོ་རང་ཐ་སྙད་འདོགས་པའི་བློ་དེར་བརྩི་གི་རེད། དེ་ལ་ཁོ་འཆར་ཡོང་དུས་ལ་ནི་རང་གི་བརྟེན་ནས་བཏགས་པའི་གདགས་གཞི་དེ་བློ་ཡུལ་འཆར་བ་ལྟོས་མི་ལྟོས་བཤད་ཀྱི་རེད་ཟེར། དཔེར་ན་བདག་དང་ཁོ་ཕུང་པོ་གཉིས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་རེད་ཟེར་གི་རེད་བ། དེ་འདྲ་ཟེར་གི་ཡིན་ན། ད་དཔེར་ན། ལྡན་མིན་འདུ་བྱེད་ཚང་མ་བཏགས་ཡོད་ཆགས་སོང་། ད་དེ་བཞིན་གནས་པ་དང་དངོས་པོ་འདི་གཉིས་བཏགས་ཡོད་རེད། དེ་བཞིན་གནས་པ་དང་དངོས་པོ་གཉིས་ལྡན་མིན་འདུ་བྱེད་རེད། བཏགས་ཡོད་རེད། ད་དེ་བཞིན་གནས་པ་དཔེར་ན་དེ་བཞིན་གནས་པ་ཆ་བཞག་ན། དེ་བཞིན་གནས་པ་འཛིན་པའི་རྟོག་པ་དེ་ཡིས་དེ་བཞིན་གནས་པ་ལ་ཚུར་འཆར་ཡོང་དུས་ལ་དེ་བཞིན་གནས་པའི་བརྟེན་ནས་བཏགས་པའི་གདགས་གཞི་སུ་བློ་ཡུལ་འཆར་བ་སྟེ། རེད་བ། དེ་གཅིག་གི་བར་དུ་ཁོ་རང་ངོས་འཛིན་དེ་བྱས་རེད་བ་ད། ག་རེ་བྱས་རེད། ད་ག་ནང་བཞིན་ཤེས་བྱ་ལྟ་བུ་རྟག་པ་ལྟ་བུ་བཏགས་ཡོད་རེད་བ། ཡིད་ཀྱི་ཀུན་བརྟགས་རེད་བ། བཏགས་ཡོད་རེད་བ། རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་ག་རེ་བརྟེན་ནས་བཏགས་པའི་ཆོས་གཞན་སུ་བློ་ཡུལ་འཆར་བ་དེ་རེད། དུ་སུ་ཅིག་བསམ་བློ་བཏང་ན་ད་གིན་སྐད་ཆ་བཤད་དེ་ཡིན་དུས་ཁོས་རྩ་བ་ཉིད་ནས་ཆོད་གི་མ་རེད་ཟེར། ད་གིན་གོང་དུ་གདགས་གཞི་རྫས་བཏགས་ལ་དེ་འདྲ་དགོས་ཟེར་གི་སྐད་ཆ་བཤད་དེ་ཁོས་རྩ་བ་ཉིད་ནས་ཆོད་གི་མ་རེད་ཟེར་ཐག་བཅད་ནས་ལབ་ཆོག་རེད་བ། ལྷག་པར་དུ་ངས་དགེ་བཤེས་དབུས་གཏེར་ཟེར་གྱི་དེ་ནི་ད་ལོ་སྔ་མ་ལ། ད་ང་རང་དེའི་མཚམས་དེ་ལ། གལ་ཆེ་ཤོས་དང་རྩ་ཆེ་ཤོས་ཀྱི་ལུང་དེ་ག་རེ་འདུག་ཟེར་ན། རྒྱལ་ཚབ་རིན་པོ་ཆེ་སྐུ་དུས་ད་ཁྲིད་དེ། ད་ད་ལྟ་དེ་གི་དཔྱད་གཞི་དེ་དང་བརྗོད་གཞི་དེའི་སྐབས་སུ་ཧ་ཅང་གི་གལ་གནད་ཆེ་བའི་གི་ལུང་ཚན་ཞིག་ད་ངས་རྒྱལ་ཚབ་རྗེ་གི་སྐུ་དུས་ཀྱི་ནང་ལོགས་ལ་རྫས་བཏགས་རྣམ་གཞག་གསུངས་ཡོད་རེད་བ། མངོན་པ་སྐུ་དུས་ཀྱི་ནང་ལ་རྫས་བཏགས་རྣམ་གཞག་མངོན་པ་སྐུ་དུས་ཀྱི་ནང་ལ་རྫས་བཏགས་རྣམ་གཞག་དེ་གི་དོན་དག་དེ་རྒྱལ་ཚབ་རྗེ་གི་མངོན་པ་སྐུ་དུས་ད་ཁྲིད་ཀྱི་ནང་ལ་མར་འགྲེལ་བཤད་རྒྱག་རེད་ལ་གསུངས་འདུག་བ། ད་དེ། ང་རང་གི་ངོས་ནས་དཔེ་མི་སྲིད་ཀྱི་ད་རྩ་ཆེན་པོའི་གཞུང་ཞིག་མཐོང་བས། ད་དེ་ནང་ག་རེ་གསུངས་ཡོད་ཟེར་ན། ད་ངས་ཚིག་དེ་ཚོ་ཇི་མ་ཇི་བཞིན་འགྲོ་ས་མ་རེད་དེ། དེ་དག་ག་རེ་གསུངས་ཡོད་ཟེར་ན། གཟུགས་དང་ཚོར་བ་ལ་སོགས་པ་དེ་དག་རེད་བ། ཨ་ནི་རྫས་ཡོད་རེད། གཟུགས་དང་སྒྲ་དང་། གཟུགས་དང་སྒྲ་ལ་སོགས་པའི་གཟུགས་སོགས་དེ་ལྔ། ད་ག་ནང་བཞིན་ཚོར་བ་ལ་སོགས་པ་དེ་དག་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་རྣམ་ཤེས་ཕུང་པོ་ལ་སོགས་པ་དེ་དག་ད་ཅི་རེད་ཟེར་ན་རྫས་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ཁོ་རང་གཟུགས་དབང་པོའི་མངོན་སུམ་གྱི་ཡུལ་དུ། རང་གཟུགས་ རང་འཛིན་དབང་པོའི་མངོན་སུམ་གྱི་ཡུལ་དུ་གཟུགས་ལ་སོགས་པ་རང་འཛིན་དབང་པོའི་མངོན་སུམ་གྱི་ཡུལ་དུ་གྱུར་པ་དང་། ཚོར་བ་ལ་སོགས་པའི་ཤེས་པ་དེ་དག་རང་ཉམས་སུ་མྱོང་བའི་རང་རིག་གི་ཡུལ་དུ་གྱུར་ཡོང་དུས་ལ། ཨ་ནི་ཆོས་གཞན་འཆར་བ་ལ་ལྟོས་ཀྱི་མ་རེད། རྗེས་དཔག་སྒྲ་དང་ཆོས་གཞན་བཟུང་བ་ལ་ལྟོས་ཀྱི་མ་རེད་གསུངས་ཤག་བྱས་ཙང་ད་དེ་གི་སྤྱིར་བཏང་དེ་རེད། གཟུགས་ལ་སོགས་པ་དེ་དག་རང་བློ་ཡུལ་དུ་འཆར་མཁན་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དབང་པོའི་མངོན་སུམ་ལ་ངོས་འཛིན་བྱས། ཚོར་བ་ལ་སོགས་པའི་ཤེས་པ་དེ་ཀྱང་རང་ཉིད་བློ་ཡུལ་དུ་འཆར་ཟེར་མཁན་འཆར་ས་དེ་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རང་རིག་ལ་ངོས་འཛིན་བྱས། དེ་ཁ་གསལ་བོ་གཅིག་ངོ་སྤྲོད་བྱས་རེད། དེ་རང་ཉིད་བློ་ཡུལ་དུ་འཆར་ཟེར་གི་འཆར་མཁན་དེ་ཁོ་རང་ཐ་སྙད་འདོགས་རྟོག་པ་ལ་བཞག་དགོས་ཟེར་ནས་བོན་གྱི་གཅིག་དེ་ལ་འཐེན་སོང་། ང་ཡ། དེ་གསལ་བོ་གཅིག་རེད། ད་དེ་གི་རྫས་ངོས་འཛིན་བྱས་རེད་བ། ད་དེ་འོག་ཏུ་བཏགས་ཡོད་ངོས་འཛིན་ཚོ་རེད། སྤྱི་བཏགས་ཡོད་ངོས་འཛིན་ཚོ་རེད། བུམ་པ་དང་ཟེར། བུམ་པ་གཅིག་རེད། རེད་བ། བུམ་པ། ད་ཅི་རེད། ཨ་ནི། བུམ་པའི་གི། བུམ་པ་ཅི། དེའི་འོག་ཏུ་ག་རེ་ཡིན་འདུག་བ་དེ། བུམ་པའི་གི་མིང་། རེད་བ། ཨ་ཡ། ད་དེ་གཉིས་བཏགས་ཡོད་རེད་ལ། བུམ་པ་དེ་བཏགས་ཡོད་ཡིན་ཏེ། བུམ་པ་དེ་རང་འཛིན་དབང་པོའི་མངོན་སུམ་གྱི་ཡུལ་དུ་བྱེད་རིགས་ལ་བུམ་པའི་ཆ་ཤས་དུ་མ་ལ་ལྟོས་ཀྱི་རེད་བ་ཟེར་ལ། རང་མ་ཡིན་པའི་གི་རང་གི་ཆ་ཤས་དུ་མ་ལ་ལྟོས་ཀྱི་རེད་བ་ལ། བུམ་པའི་གི་མིང་དེ། རེད་བ། ཨ་ནི། བ་ཡ། བཏགས་ཡོད་ཡིན་ཏེ། དེ་བློ་ཡུལ་དུ་འཆར་བ་ལ་སྒྲ་ཞིག་འཆར་བ་ལ་ལྟོས་ཀྱི་རེད་བ་ཟེར་ལ། རེད་བ། དེ་བཏང་བྱ་རེད། ད་གར་བྱ་རེད་དེ། ད་བུམ་པའི་གི་མིང་ཟེར་དེ་ཡ་དེ། རྟོག་བཏགས་ཀྱི་ཆ་ཞིག་རེད་བ། ཁོ་ཡི་རང་བློ་ཡུལ་འཆར་རེད་ལ་སྒྲ་ཞིག་འཆར་བ་ད། ད་དེའི་འོག་ཏུ་ཅི་འཆར་རེད། དོན་ཞིག་འཆར་བ་ལ་ལྟོས་ཟེར། རོགས་པ་བྱས་ཏེ་རོགས་པ་དེ་ངས་བཏང་སྟེ་ཡག་པོ་བཤད་དང་མ་སོང་། གང་ལྟར་གྱི་གཅིག་དེ་འཆར་ཡོད་དེ་སྒྲ་ཞིག་འཆར་བ་ལ་ལྟོས་རེད། གཅིག་པོ་དེ་འཆར་ཡོད་དེ་དོན་ཞིག་འཆར་བ་ལ་ལྟོས་རེད་གསུངས་ཡོད། རེད་བ། དེ་བཏགས་ཡོད་དེ་གསུམ་ཆོས་ཅན་ངོས་འཛིན་བཟུང་བ། གཅིག་དེ་བུམ་པ་རེད་བ། གཅིག་དེ་མིང་དེ་རེད་འགའ། ད་དེ་མ་ཡིན་གྱི་གཅིག་ཆོས་ཅན་གསུངས་ཡོད། རྟོག་པའི་སྣང་བ་མིན་རེད་བ། རྟོག་པའི་སྣང་བ་ཡིན་ཙང་། རྟོག་པའི་སྣང་བ་དེ་མིང་དེ་རེད། འོ་ད་ལྟ་ཆོས་ཅན་གསུམ་ཚུད་ཡོད། ཆོས་ཅན་གཅིག་དེ་བུམ་པ་རེད་འགའ་ལས། གཅིག་དེ་མིང་དེ་རེད་འགའ་ལས། གཅིག་དེ་རྟོག་པའི་སྣང་བ་དེ་རེད་འགའ་ལས། འོ་དེ་གསུམ་དེ་བཏགས་ཡོད་རེད་ལ། རེད་བ། བུམ་པ་བཏགས་ཡོད་ཡིན་ཏེ་རང་འཛིན་དབང་པོའི་མངོན་སུམ་གྱི་ཡུལ་དུ་བྱེད་ཡིན་དུས་ལ་ཁོ་རང་མ་ཡིན་པའི་གི་རྟོག་པ་ལ་སོགས་པ་ལ་ཆ་ཤས་དུ་མ་ལ་འཆར་བ་ལ་ལྟོས་ཀྱི་རེད་བ་ཟེར་ལ། རྟོག་པའི་སྣང་བ་དེ་བཏགས་ཡོད་ཡིན་ཏེ་རང་ཉིད་བློ་ཡུལ་འཆར་བ་དོན་ཞིག་འཆར་བ་ལ་ལྟོས་ཀྱི་རེད་བ་ལ། བུམ་པའི་གི་མིང་དེ་བཏགས་ཡོད་ཡིན་ཏེ་རང་ཉིད་བློ་ཡུལ་འཆར་བ་ལ་སྒྲ་ཞིག་བློ་ཡུལ་འཆར་བ་ལ་ལྟོས་ཀྱི་རེད་བ་ལ། ད་ང་ཚོ་དོགས་སུ་ཅིག་འདང་ཞིག་རྒྱག་པ་ཡིན་ན། ད་ནང་བཞིན་ཅིག་བཤད་སྟངས་བྱས་རེད་བ། གཟུགས་སྒྲ་ལ་སོགས་པ་དེ་རང་ཡུལ་དུ་ཡུལ་ཅན་གཙོ་བོ་དེ་རང་འཛིན་དབང་པོའི་མངོན་སུམ་ལ་བཞག་ཤེས་པ་ལ་སོགས་པ་དེ་རང་ཡུལ་དུ་ཡུལ་ཅན་གཙོ་བོ་དེ་རང་ཉམས་སུ་མྱོང་རང་རིག་ལ་བཞག་རེད་བ། ད་རྟག་པ་འདོད་ཀྱི། རྟག་པ་དང་ལྡན་མིན་འདུ་བྱེད་ཆ་འདོད་ཀྱི་རང་ཡུལ་ཅན་གཙོ་བོ་དེ་རང་འཛིན་རྟོག་པ་ལ་བཞག་ཟེར་ལབ་རེད་བ། དེ་བཤད་སྟངས་བྱས་རེད་བ། བཤད་སྲོལ། དེ་བཤད་སྟངས་དེ་གི་དེ་ལས་ད་ལྟ་དེ་བསམ་བློ་གཏོང་བ་ཡིན་ན་དཔེ་རང་འཕྲད་ཀྱི་ཡོད། ད་རྟོག་བཏགས་ཀྱི་རིགས་འདོད་ཀྱི་དེ། རང་ཡུལ་ཅན་གཙོ་བོ་དེ་རང་འཛིན་རྟོག་པར་བརྩི་ཚར་བ། ནམ་མཁའ་དང་ཤིང་རྩི་དང་རྟག་པ་ལ་སོགས་པའི་རྟོག་པའི་རྟོག་བཏགས་ཀྱི་ཆ་གང་ཡིན་པ། རྟོག་བཏགས་ཆ་གང་ཡིན་པ་དང་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་དེ་རང་འཛིན་རྟོག་པ་ལ་ཆགས་ཡོད་ཙང་། ད་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་རང་འཛིན་རྟོག་པ་དེ་ལ་རང་ཉིད་ཆ་ཡིན་དེ་ལ་ངེས་པར་དུ་སྒྲ་ཞིག་དོན་ཞིག་གོ་རིམ་ཆགས་ཏེ་དགོས་རེད་བ། ཡང་ན། ཕན་བདེ་ལ་གོ་དོན་མེད་ན་སྒྲ་ཞིག་ལྟོས་ཡོད། གང་ཆ་དེ་ཡོད་དེ་ལ་དོན་དག་གོ་བ་ཡོད་ན་དོན་ཞིག་འཆར་བ་ལྟོས། རེད་བ། དེ་འདྲ་ཡིན་ཙང་རྟོག་བཏགས་ཀྱི་རིགས་གང་ཡིན་པ་དེ་རང་འཛིན་རྟོག་པ་ལ་ཤར་ཡིན་དུས་ལ་སྒྲ་ཞིག་དེ་དང་དོན་ཞིག་གོ་རིམ་ཅིག་ལ་བརྟེན་ནས་ཤར་དགོས་ཀྱི་ཡོད་ཙང་། ཨ་ནི་རྟོག་བཏགས་ཐམས་ཅད་བཏགས་ཡོད་རེད་ཟེར་ན་དེ་ལས་ཏག་ཏག་དེ་ལས་ཟེར་ད། ཡིད་ཀྱི་ཀུན་བཏགས་ཐམས་ཅད་བཏགས་ཡོད་ཡིན་ཟེར་ཏེ་ཏག་ཏག་དེ་ལྷུན་གྱིས་འགྲུབ་ཟེར་ད། ད་ལྡན་མིན་འདུ་བྱེད་ཡོངས་རྫོགས་བཏགས་ཡོད་ཡིན་ཟེར་ལབ་སོང་བ། ལྡན་མིན་འདུ་བྱེད་ཡོངས་སུ་རྫོགས་པ་བཏགས་ཡོད་ཡིན་ཟེར་གི་ཟེར་གྱི་རེད་ཟེར། ལྡན་མིན་འདུ་བྱེད་དེ་ཀྱི་རང་ཡུལ་ཅན་གཙོ་བོ་དེ་རྟོག་པར་བརྩི་གི་ཡོད་རེད་བ། ལྡན་མིན་འདུ་བྱེད་འདི་ཀྱི་རང་ཡུལ་ཅན་གཙོ་བོ་རྟོག་པ་ལ་བརྩི་ཤེས་ཡོད་ཙང་རང་ཡུལ་ཅན་གཙོ་བོ་རྟོག་པ་དེ་ལ་ཁོ་ཤར་ཡིན་དུས་ལ་ཡང་སྒྲ་ཞིག་དོན་ཞིག་གོ་རིམ་བརྟེན་འགྲོ་གི་རེད་བ། དེ་འདྲ་ཡིན་ཙང་རྟོག་བཏགས་ཀྱི་རིགས་ཡིད་ཀྱི་རྟོག་བཏགས་ཀྱི་རིགས་དེ་དང་ལྡན་མིན་འདུ་བྱེད་རིགས་གང་ཡིན་པ་དེ་རང་ཡུལ་ཅན་གཙོ་བོ་རྟོག་པར་ཆགས་ཟེར་ན་བ། རང་ཡུལ་ཅན་གཙོ་བོ་རྟོག་པ་དེ་ལ་ཁོ་ཤར་ཡིན་དུས་ལ་སྒྲ་ཞིག་དོན་ཞིག་གོ་རིམ་འཆར་བ་ལ་ལྟོས་ཚུལ་ཡིན་ཙང་། ཨ་ནི་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བ་ལ་ལྟོས་ཚུལ་ཡིན་ན་མཐའ་གཅིག་ཏུ་བཏགས་ཡོད་རེད་ཟེར་གི་ཡིན་ནའི་དེ་ཆོག་ཟེར། ད་ཤེས་པ་གང་ཡིན་པ་དེ་རྫས་ཡོད་ཆོག་ཟེར། ཤེས་པ་ལ་རྫས་བཏགས་གཉིས་སུ་རྫས་ཡོད་མ་བཏགས་ཡོད་མ་རེད། ཤེས་པ་ཡོངས་སུ་རྫོགས་པ་རྫས་ཡོད་ཆགས་ཟེར་ཅི་རེད་ཟེར་ན། ཤེས་པ་ག་འདྲ་ཅིག་ཡིན་ན་རང་ཉམས་མྱོང་གི་རང་རིག་ལ་ཤར་རེ་ཆོས་གཞན་འཆར་བ་ཅིག་ལྟོས་མ། དེ་འདྲ་ཡིན་ཙང་ཤེས་པ་ཚང་མ་ག་རེ། ཚོར་བ་ལ་སོགས་པའི་ཤེས་པ་ཚང་མ་རྫས་ཡོད་ཆགས་ཟེར། རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་རང་རིག་ལ་འཆར་རེ་ཆོས་གཞན་འཆར་བར་མ་ལྟོས་རེད་བ། དེ་ཁོ་རྫས་ཆོས། ད་རྫས་བཏགས་གཉིས་ཀའི་ཆ་ཡོད་ས་དེ་ག་བ་ཡོད་རེད། གཟུགས་ཀྱི་ནང་ལ་ཡོད། གཟུགས་ཀྱི་ཁ་ཅིག་དཔེར་ན་བུམ་པ་བཏགས་ཡོད་ཡིན་ཟེར་སོང་ང་། ད་ཁོ་ཚོ་གཟུགས་དང་སྒྲ་དེ་ཀྱི་རྫས་ཡིན་ཟེར་སོང་ང་། ད་རྫས་བཏགས་གཉིས་ཀའི་ཆ་ཡོད་ས་དེ་གཟུགས་ལ་ཆ་ཡོད། གཟུགས། སྤྱིར་བཏང་རྣམ་པ་གཏན་ལ་མེད་པའི་སྡེ་པའི་ནང་གཟུགས་ལ་རྫས་བཏགས་ཀྱི་ཆ་མང་པོ་ཞིག་རེད། དཔེར་ན་རི་བོང་དང་མཐོང་བ་ལ་སོགས་པའི་ཡུལ་གཟུགས་བརྒྱད་པོ་དེ་ག་རེ་ཡིན་ཟེར་ལ་ཡིན། བཏགས་ཡོད་ཡིན་གསུངས། རེ་ཞིག་འདུས་པའི་འགྱུར་བ་བཞི་ནི་རྫས་སུ་ཡིན་ལ། ལྷག་མ་རྣམས་ནི་བཏགས་པ་ཡོད་པའོ་ཟེར་ལ། ང་ཚོ་རེག་བྱ་གཅིག་གཅིག་ཡོད་རེད་བ། འགྱུར་བ་གཅིག་པའི་རེག་བྱ་བཞི། འགྱུར་གཅིག་གི་རེག་བྱ་བདུན་དེ་ག་ཚོད་ཆོག་རེག་བྱ་གཅིག་གཅིག་རེག་བྱ་གཅིག་གཅིག་གི་ནང་ནས་འགྱུར་བ་གཅིག་པའི་རེག་བྱ་བཞི་དེ་རྫས་རེད། འགྱུར་གཅིག་གི་རེག་བྱ་བདུན་དེ་བཏགས་ཡོད་རེད་གསུངས། རེད་བ། སྡེ་པའི་ནང་དེ་འདྲ་གསུངས་ཡིན། དེ་ནས་ཡིན་ཙང་རྫས་བཏགས་གཉིས་ཀའི་ཆ་ཡོད་ས་དེ་གཟུགས་ཀྱི་ནང་ལ་ཡོད། ད་གཟུགས་ཁ་ཅིག་རྫས་ཡོད་ཆོག་གཟུགས་ཁ་ཅིག་བཏགས་ཡོད་ཆོག་ད་ག་རེ་ཟེར་ན་གཟུགས་དེ་ཀྱི་རང་གཟུགས་དབང་པོའི་དངོས་སུ་གི་ཡུལ་དུ་གྱུར་ཡིན་དུས་ལ་ཁ་ཅིག་ཆོས་གཞན་འཆར་བར་དུས་ཡོད་རེད། ཁ་ཅིག་དབང་པོའི་དངོས་སུ་ཡུལ་དུ་གྱུར་ཆོས་གཞན་འཆར་བར་མ་དུས་ཀྱི་རེད། དེ་འདྲའི་བཏགས་ཡོད་ཆོག་ཟེར། ད་ང་ཚོ་འདང་ཞིག་རྒྱག་པ་ཡིན་ན། རང་ཉིད་བློ་ཡུལ་དུ་འཆར་ཟེར་མཁན་བློ་དེ་ག་རེ་ཟེར་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་ངོས་འཛིན་བཟོ་གི་རེད། རང་གཟུགས་ཡུལ་ཅན་གཙོ་བོ་དེ་ལ་རིགས་འདྲ་མི་འདྲ་ཤེས་དགོས་ཀྱི་འདུག་བ། ཁ་སང་ཐལ་འགྱུར་བའི་ལུགས་སྐད་ཆ་བཤད་སྟངས་དེ་མ་རེད་ད། ཐལ་འགྱུར་བ་ངས་འདི་གཉིས་ཀ་དུ་ཅིག་བཤད་ཡོད་བ། དེ་བཞིན་ངས་གནས་ཚུལ་བཤད་ཀྱི་ཡོད་རེད་བ། ཐལ་འགྱུར་བའི་རྟགས་འདྲ་རེད། ད་ལྟ་སེམས་ལུགས་བཤད་རེད། སེམས་ཙམ་པའི་ལུགས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ལུགས་གཉིས་མ་འདྲ་བ་ཤེས་ཀྱི་རེད་ད། རང་རིག་འདི་ཉིད་ལུགས་ལ། ཨ་ནི་ཤེས་པ་འདི་རེད། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་རང་རིག་མ་བཞག་རང་བཞག་རེད། རེད་བ། དེ་འདྲ་ཡིན་ཙང་ད་ལྟ་སེམས་ཙམ་པའི་རྟགས་འགྲེལ་ལ་རིགས་གཞན་ལ་བཤད་དེ། དེ་ཡིན་ཙང་ཨ་ནི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ཟེར་དེ་ཡི་དེ་ལ་ལོགས་ཀ་ལོགས་ཀ་ཆོག་ཟེར། ལྡན་མིན་འདུ་བྱེད་དུ་རྟོག་བཏགས་ཀྱི་རིགས་འདི་རང་ཡུལ་ཅན་གཙོ་བོ་རྟོག་པ་ཆོག་ཟེར་རེད། གཟུགས་འདི་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་རང་འཛིན་པའི་དབང་པོའི་དངོས་སུ་ཆོག་ཟེར་རེད། ཤེས་པ་འདི་ཀྱི་རང་ཡུལ་དུ་བྱེད་པའི་ཡུལ་ཅན་དེ་རང་རིག་ཆོག་ཟེར་རེད། དེ་འདྲའི་བཞག་དགོས་པ་དེ། ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་རྫས་བཏགས་ངོས་འཛིན་བཟོ་བཞག་གི་ཀིརྟིའི་དར་ཁྲིད་དེ་ཁུངས་གཏུགས་ཆོག་གི་རེད། དེ་བཞག་གི་ཡོད་དེ། དེ་ཁུངས་རེད་ཟེར་ངས་ད་འདི་བཤད་དེ། ད་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་འཆར་མི་འཆར། ཆོས་གཞན་དེ་ཡང་གཏན་ནས་བདག་པའི་བདག་གཞན་གཅིག་པོ་མ་ཡིན་པ་འདྲ་མི་འདྲ་ཞིག་ཡོད་པ་དེ་དེ་སྤུས་དག་རེད། ཀིརྟིའི་དར་ཁྲིད་ནས་བཤད་དེ། སྒྲ་བཤད་དང་དོན་བཤད་ལ་བརྩི་འགའ། དེ་རྗེས་དེ་སོ་སོ་གི་གཏན་ནས་བདག་པའི་བདག་གཞན་མ་རེད་བ། རེད་བ། དེ་འདྲ་ཡིན་ཙང་རང་ཉིད་བློ་ཡུལ་འཆར་བ་ལ་ཟེར་མཁན་འཆར་མཁན་དེ་རང་འཛིན་པའི་རྟོག་པ་ལ་ཆོས་གཞན་འཆར་ཡས་དེ་གཏན་ནས་བདག་པའི་བདག་གཞན་ཚིག་དེ་བཞིན་དེ་ཕྱོགས་གཅིག་གི་སྐད་ཆ་དེ་ཚང་མ་ལ་དགོས་ནོ་ཤ་དེ་རེད། གི་མ་རེད། བློ་འཆར་ཟེར་ཡས་འཆར་ས་དེ་རང་ཡུལ་ཅན་གཙོ་བོ། ཁོ་ལ་འཆར་ཟེར་ཁོ་ལ་དེ་རྣམ་པ་ཤར་ཡས་དེ་རེད་བ། ཁོ་ལ་རྣམ་པ་ཤར་རེད་ལ་ད་ཆོས་གཞན་རེད་དེ་དགོས་ཟེར། ཁོ་རང་གི་ངོ་བོ་འཛིན། ཁོ་རང་གི་ཐུན་མོང་མ་ཡིན་པའི་ངོ་བོ་འཛིན་བྱེད་མ་ཡིན་གྱི། ཁོ་ལས་གཞན་ཞིག་ལ་ཆགས་པ་དེ་ཟེར་ན། ད་ག་རང་དེ་ས་རེད། དཔེར་ན་རིང་པོ་དེ། རིང་བ་དང་ཐུང་བ་དེ་བཏགས་ཡོད་ཡིན་ཟེར་སོང་བ་དེ་བས་ན། ད་རིང་པོ་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་ཟེར་ཡིན། ཆོས་གཞན་དེ་ག་རེ་ཡང་ཐུང་ངུ་དེ་རེད་འགའ། མཐོ་བ་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བ་ལ་དེ་ཟེར་ཅི་རེད། དམའ་བ་དེ་རེད་འགའ་ལས། དེ་ལས་ཐུང་བ་དེ་རིང་བའི་གི་གཏན་འདུས་པའི་བདག་གཞན་དང་། དམའ་བ་དེ་མཐོ་བའི་གཏན་འདུས་པའི་བདག་གཞན་ཡིན་པ་དེ་ཐལ་འགྱུར་བའི་གི་དེ་བཤད་པ་དེ་ཁ་ཚོན་བཤད་ཡིན་པ་དང་གྲུབ་མཐའ་དབུ་མའི་རྩ་བ་ཉིད་དེ་བདག་བཤད་གི་མ་རེད། ཤེས་གི་མེད་ཙང་ཨ་ནི་རིང་པོ་དེ་ཐུང་ངུ་ལ། ཐུང་ངུ་བློ་ཡུལ་འཆར་བ་ལ་དེ། མཐོ་བ་དེ་དམའ་བ་བློ་ཡུལ་འཆར་བ་ལ་དེ་ཟེར། བློ་ཡུལ་འཆར་བ་ལ་དེ་ཡི་གི་ཆོས་ཅན་དེ། སྡེ་པའི་ནང་ལ་དེ་ལ་ངེས་ཚུལ་གསུངས་འདུག་བ། དེ་རིང་བ་དང་ཐུང་བ་ལ་སོགས་དབྱེ་དེ་དག་བཏགས་ཡོད་ཡིན་གསུངས་འདུག་བ། ད་རིང་བ་དང་ཐུང་བ་ལ་སོགས་དབྱེ་དེ་དག་བཏགས་ཡོད་ཡིན་ན་རང་ཉིད་བློ་ཡུལ་འཆར་བ་ལ་དེ་ཟེར། བློ་ཡུལ་འཆར་ས་དེ། དེ་ཁོ་གོང་ལ་ཐ་སྙད་དེ་འཇུག་དགོས་དེ་གཞན་དེར་མ་བཞག་དེ་གཞན་པ་ཞིག་འཛུགས་ཚུལ་གོ་གི་མི་འགའ། དེ་འདྲ་ཡིན་ཙང་དེ་ལ་གདམས་ཞིག་རྒྱག་རིང་ལ་རང་ཉིད་བློ་ཡུལ་འཆར་བ་ལ་ཆོས་གཞན་བློ་ཡུལ་འཆར་བར་བལྟས་མི་བལྟས་ཟེར་བའི་ཆོས་ཅན་དེ་གཏན་ནས་འདོད་པའི་བདག་གཞན་གཅིག་པོ་ལ་སྐད་ཆ་བཤད་ན་དཔེ་དེ་ཆ་ཆུང་བ་རེད། རྗེ་བླ་མའི་དགག་བྱ་ཆ་ཆུང་བའི་ཉེས་པ་ཟེར་བ་ནང་བཞིན་དེ་ཧ་ཅང་ཆ་ཆུང་བའི་ཆོས་ཅན་བལྟས་ས་དེ་ཆ་ཆུང་བའི་ཉེས་པ་རེད། རེད་བ། ད་ངས་སེམས་ཙམ་པའི་ལུགས་ཀྱི་རྫས་བཏགས་ཀྱི་རྣམ་གཞག་དེ་ལྗིད་པོ་ཞིག་བཤད་ཚར་ཡིན་ད། དེ་བཤད་གི་ཟེར་ཅི་རེད་ཟེར་ན་དེའི་མཚམས་དེ་ལ་འདྲ་མི་འདྲ་བཤད་དེ་ངེས་འདུག་བ། དེ་གི་ཁུངས་དང་བཅས་ཏེ་རྒྱས་པར་བཤད་ཕྱིན་པ་ཡིན། དོགས་སུ་བསམ་བློ་བཏང་བ་ཡིན་ན་སེམས་ཙམ་པའི་ལུགས་ཀྱི་རྫས་བཏགས་ཟེར་དེ་ཞིག་དེ་འགའ་ཤས་ཁ་ཉིན་ཀ་ཙ་དང་འཕྲད་པ་ནང་བཞིན་ཆ་འཕྲད་ཀྱི་ཡོད་རེད་ད། དེ་ལས་ལྡོག་སྟེ་ཅི་བཤད་ག་ཟེར་ན་དེ་ལ་འདྲ་མི་འདྲ་ཆགས་འགྲོ་གི། ད་ང་རང་ཡིན་ན་བསམ་བློ་བཏང་སེམས་ཙམ་པའི་ལུགས་ལ་རྫས་བཏགས་སྐད་ཆ་དེ་ཏན་ཏན་དེ་འདྲ་ཞིག་ཐོག་བཤད་དགོས་ཀྱི་མེད་འགྲོ་བསམ་བསམ་ནང་བཞིན་ང་རང་ཡིན་སྣང་ཚུལ་འགའ་ཤས་དེ་ཐོག་ལ་སླེབས་ཡོང་གི་འདུག་བ། ད་ང་དོགས་པ་ཟ་ས་ག་རེ་ཟ་གི་ཡིན་ཟེར་ན། བྱེ་བྲག་སྨྲ་བ་ནས། བྱེ་བྲག་སྨྲ་བ་མདོ་སྡེ་པ། རང་རྒྱུད་པ་འདི་རྒྱུད་ཀྱི་རྫས་བཏགས་ངོས་འཛིན་བཟོ་སྟངས་དང་ད་ལྟ་སེམས་ཙམ་པའི་གི་རྫས་བཏགས་ངོས་འཛིན་བཟོ་ཡས་དེ་གཅིག་པ་གཅིག་རྐྱང་ཅིག་ཡིན་གི་ཡིན་ན་མེད་ན་སོགས་དོགས་པ་ཟ་དེ། གཅིག་པ་གཅིག་རྐྱང་ཅིག་མེད་ན། རེད་བ། ཁོ་ཚོ་གི་རྫས་བཏགས་ངོས་འཛིན་བཟོ་ཡས་དེ་དང་ད་ལྟ་འདི་བ་ལ་བཤད་པའི་རྫས་བཏགས་དེ་གཅིག་པ་གཅིག་རྐྱང་ངོས་འཛིན་བཟོ་སྟངས་ཤིག་མེད་བ། རྫས་བཏགས་ངོས་འཛིན་བཟོ་སྟངས་དཔེ་དང་ལོགས་ཀ་ལོགས་ཀ་ཅིག་ཆགས་ཀྱི་ཡིན་ན། རེད་བ། ད་ གང་ཟག་རང་རྐྱ་ཐུབ་པའི་རྫས་སུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་པ་གང་ཟག་བདག་མེད་བཤད་བསྡད་ཡ་དེ་ད་ཁོ་ཚོ་གི་ནང་ལ་ཕྲ་རགས་བྱུང་། ཕྲ་རགས་མ་བཤད་རང་བཤད་ཆགས་ཏེ། ད་དེ་སྔ་ཕན་ཆད་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་ལ་ཐུག་གི་བར་གང་ཟག་བདག་མེད་ལ་ཕྲ་རགས་རྩ་བ་ཉིད་ནས་བཤད་གི་མི་འདུག་བ། གང་ཟག་བདག་མེད་པ་ལ་ཕྲ་རགས་བཤད་གི་མེད་པ། གང་ཟག་བདག་མེད་ཀྱི་དགག་བྱ་གང་ཟག་བདག་འཛིན་པ་ལ་ཕྲ་རགས་གཅིག་གིས་ཕྱེ་བ་མེད། གྲུབ་མཐའ་གཅིག་གིས་གཅིག་གི་ལུགས་གཞིར་བཞག་ན་གཅིག་གིས་གཅིག་གི་བདག་མེད་རྟོགས་ཀྱི་ཡོད་པ་དེ་བཤད་གི་འདུག་བ། ད་གྲུབ་མཐའ་སོ་སོའི་གི་ལུགས་ཀྱི་རྫས་བཏགས་ལ་ངོས་འཛིན་ལ་ཕྲ་རགས་དང་མ་འདྲ་བ་ཞིག་སྐད་ཆ་བཤད་གི་ཡོད་ན། གང་ཟག་བདག་མེད་ལ་ཕྲ་རགས་ཤོར་ཚར་ད། བྱས་ཙང་དེ་གནད་འགག་རེད་འདུག་བ་ཟེར་ཞིང་། དེ་བྱས་ན། ཕྲ་རགས་བཞག་གི་མེད་འགྲོ་བསམ་བསམ་འདུག་བ། བསམ་བློ་གཅིག་བཏང་རེད། དཔེར་ན་མདོ་སྡེ་པའི་ལུགས་ལ་ང་ཚོ་ཡོངས་འཛིན་འདི་ར་དང་དེ་བཞིན་གནས་པ་དང་རྫས་ཡོད་དེ་བྱས། དངོས་པོ་དང་རྫས་ཡོད་དེ་བྱས། རྟག་པ་དང་བཏགས་ཡོད་དེ་བྱས་ན་ཅི་སུན་འདུག་ཡོད་མ་རེད། དེ་རེད། དེ་མདོ་སྡེ་པའི་ལུགས་ལ་རྫས་ཡོད་བཏགས་ཡོད་དེ་དེ་འདྲ་ཞིག་རེད་བས། དངོས་པོ་ཐམས་ཅད་རྫས་ཡོད་རྟག་པ་ཐམས་ཅད་བཏགས་ཡོད་ཟེར་བཞག་ཡ་རེད་བས། མདོ་སྡེ་པའི་ལུགས་རྫས་བཏགས་བྱས་པ་དེ། བྱས་ཙང་དེ་ལྟར་མདོ་སྡེ་པའི་བཏགས་གྲོལ་ལུགས་ལ་ནི་རྫས་ཡོད་བཏགས་ཡོད་ཀྱི་ངོས་འཛིན་གྱི་ག་རེ་རེད། སྐད་ཆ་གཅིག་རེད། ད་བྱེ་བྲག་སྨྲ་བའི་ལུགས་ན་གང་ལ་ཆོས་དང་བློ་ཡོད་ཅིང་བསམས་ནས་དེ་ལ་མི་འཇུག་པ། བུ་ཁྱོད་ཇི་ལྟར་ཀུན་རྫོབ་ཏུ་ཡོད་དེ་དེ་དག་ཡོད་བཞིན་ནོ་ཟེར་དྲི་ཐེངས་ནང་ཚིག་སྒྲུང་བ་ནང་བཞིན་རྫས། བྱེ་བྲག་སྨྲ་བའི་གི་ད་གསལ་པོ་གསལ་ཆེ་གཅིག་རེད་ཟེར་ན་རང་ཉིད་རྐྱང་པ་གི་བློ་ཡི་ཆ་ཤས་གསལ་བ་ན་ཆ་ཤས་སོ་སོ་གསལ་བ་ན་རང་བཟོ་གི་བློ་འདོན་འགྲོ་ངེས་དེ་བཏགས་ཡོད་དེ་དག་མི་འགྲོ་བ་དེ་རྫས་ཡོད་ལ་རེད། ད་དེ་བྱེ་བྲག་སྨྲ་བའི་རྫས་བཏགས་ངོས་འཛིན་བཟོ་སྟངས་དེ་རེད། དེའི་རྫས་བཏགས་ངོས་འཛིན་བཟོ་སྟངས་དེ་དང་ད་ལྟ་རྣམ་པར་ཀུན་ལས་བཏུས་པའི་སྡེ་པའི་ནི་རྫས་བཏགས་ངོས་འཛིན་བཟོ་སྟངས་གཉིས་པོ་དེའི་བར་ལ་ཕྲ་རགས་ཡོད་རེད་ཡོད་མ་རེད། རེད་བ། དེ་ནང་བཞིན་འཕགས་པ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་རྩ་འགྲེལ་གྱི་སྐབས་སུ་འདུས་པ་ལ་བཏགས་ཡོད་དང་བསགས་པ་ལ་རྫས་ཡོད་ཞེས་པའི་འདུས་བསགས་གཉིས་ལ་རྫས་བཏགས་ཀྱི་རྣམ་གཞག་བཤད་རེད། དེའི་རྫས་བཏགས་རྣམ་གཞག་བཤད་ཡ་དེ་དང་ཡང་གཅིག་པ་ཆགས་ཀྱི་རེད་དོ། ཁྱད་པར་མ་འདྲ་བ་ཡོད་རེད་བས་ཟེར། ག་སོ་ཁོང་ཚོ་གི་འདུས་པ་ལ་བཏགས་ཡོད་དང་བསགས་པ་ལ་རྫས་ཡོད་ཟེར་བའི་ཐ་སྙད་དེ་མིང་གི་དེ་ཐ་སྙད་བཞག་སྟངས་དེ་མ་འདྲ་རེད་མ་གཏོགས་དོན་གྱི་ཆ་ལས་རང་ཉིད་བློ་ཡི་འཆར་བ་ལ་ཐེག་ཆེན་འཆར་བ་ལ་གཏད་དགོས་ངེས་དེ་ལ་རྫས་ཡོད། མ་ཟད་དེ་གཏད་དགོས་ངེས་དེ་ལ་བཏགས་ཡོད། དེ་ལྟར་གཏད་མི་དགོས་མཁན་དེ་ལ་རྫས་ཡོད་ཀྱི་ཐོག་ལ་དོན་དག་དེའི་ཐོག་ལ་མར་བབས་ཡོང་གི་རེད། དབུ་མ་སྙིང་པོའི་རྩ་འགྲེལ་སྐབས་སུ་བཤད་དེ། ད་ག་ནང་བཞིན་བྱེ་བྲག་སྨྲ་བའི་རྐྱང་པ་གི་བློ་ཡི་ཆ་ཤས་སོ་སོ་གསལ་བ་ན་རང་བཟོ་གི་བློ་འདོན་མི་འདོན་ཟེར་བསྡད་ཡ་དེ་ཡང་ཐ་སྙད་དེ་འདྲ་ཞིག་བེད་སྤྱོད་གཏོང་རེད་མ་གཏོགས་དོན་དག་དེ་བློ་ཡི་ཆ་ཡིན་དུས་རང་ཉིད་བློ་ཡི་འཆར་བ་ལ་ཆོས་ཅན་བློ་ཡི་འཆར་བ་ལ་གཏད་དགོས་ངེས་མི་དགོས་ཀྱི་ཐོག་ལ་བབས་བསྡད་ཡོད་རེད། དེ་ཐ་སྙད་བེད་སྤྱོད་བཏང་སྟངས་མ་འདྲ་བ་ཞིག་རེད་མ་གཏོགས་དོན་གྱི་བབས་ས་གི་དེ་ལ་ཨ་ནི་ག་རེ་ཁྱད་པར་དེ་ཙམ་ཡོད་མ་རེད། ཅུང་ཟད་ཅུང་ཟད་ཙམ་མ་གཏོགས། རེད་བ། ཆ་ཐམས་ཅད་རྣམ་པ་ཐམས་ཅད་ལ་གཅིག་གཅིག་རེད་ཟེར་ལབ་ཐུབ་ཡ་ཞིག་མ་རེད་བ། ཡིན་ན་ཡང་དོན་ཅུང་ཟད་ཅུང་ཟད་ཙམ་མ་གཏོགས་རྩ་བའི་ཆ་ནས་ཧེ་བག་དེ་ཙམ་ཡོད་མ་རེད། དེ་འདྲའི་སྐད་ཆ་ཅིག་བཤད་པ་ཡིན་ན་ཨ་ནི་རུ་སྡེ་བར་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་པ་ལ་ཕྲ་རགས་མེད་པ་ཡག་པོ་བཤད་ཐུབ་ཀྱི་རེད་བ། གཅིག་བྱས་ན་ཐ་སྙད་མ་འདྲ་བ་ཞིག་དེ་ཡང་ཅུང་ཟད་ཅུང་ཟད་ལ་བརྟེན་ནས་མུ་སྟེགས་རྣམས་ཀྱི་ལུགས་ནི་ཐ་དད་ཅེས་གསུངས་སོང་བ། ཞེ་རང་མུ་སྟེགས་ཕྱི་རོལ་པའི་གི་བདག་ངོས་འཛིན་བཟོ་སྟངས་དེ་ལ་ཁྱད་པར་ཅུང་ཟད་ཅུང་ཟད་མ་འཛོལ་བ་ཡོད་རེད་མ་གཏོགས་རྩ་བའི་རྟགས་ཀྱི་རང་བའི་བདག་ངོས་འཛིན་བཟོ་སྟངས་ལ་ཁྱད་པར་སྤུ་ཙམ་མེད་ཟེར་སོང་བ། དེ་ནང་བཞིན། བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་དུ་རང་སྡེ་གྲུབ་མཐའ་འོག་མའི་རིགས་ཀྱི་བར་ལ། སོ་སོ་སོ་སོའི་གི་རྫས་བཏགས་ངོས་འཛིན་བཟོ་ཡག་དེ་ལ་མིང་གི་ཐ་སྙད་མ་འདྲ་བ་དང་། ཁྱད་ཆོས་མ་འདྲ་བ་ཅུང་ཟད་ཅུང་ཟད་ཙམ་མ་གཏོགས། རེད་བ། རྩ་བའི་རང་ཉིད་བློ་ཡི་འཆར་བ་ལ་ཆོས་ཅན་བློ་ཡི་འཆར་བ་ལ་བརྟེན་དགོས་ཤིང་གཏད་དགོས་ངེས་དེ་ལ་བཏགས་པ་ཡོད་པ་དང་། རེད་བ། རང་ཉིད་བློ་ཡི་འཆར་བ་ཆོས་ཅན་བློ་ཡི་འཆར་བ་ལ་མ་གཏད་པ་དང་གཏད་མི་དགོས་མཁན་དེ་ལ་རྫས་ཡོད་ཡོད་པ། གོ་དེ་དེའི་ཐོག་ལ་བབས་ས་དེ་གཅིག་གཅིག་ཆགས་རེད་ཟེར་ལབ་གི་མེད་འགྲོ་བསམ་ངས། མིང་གི་ཐ་སྙད་མ་འདྲ་བ་ཏོག་ཙམ་ཏོག་ཙམ་བེད་སྤྱོད་བཏང་རེད། རེད་བ། ཁྱད་ཆོས་མ་འདྲ་བ་ཅུང་ཟད་ཅུང་ཟད་ཡོད་རེད། རྩ་བའི། འདུལ་བ་ལས་གསུངས་པ་དེའི་ཐོག་ལ་བབས་ས་གཅིག་གཅིག་ཆགས་པ་རེད་ཟེར། ད་ངས་ཐ་དང་དེའི་ཐོག་ལ་རྒྱག་གི་མེད་འགྲོ་བསམ་གི། གལ་སྲིད་མིང་མ་འདྲ་བ་དབང་གིས། ཁྱད་པར་ཅུང་ཟད་མ་འདྲ་བའི་ཚད་གཞི་ཅུང་ཟད་མ་འདྲ་བ་དབང་གིས་ཁོ་ཚོ་བར་རྫས་བཏགས་ཀྱི་ངོས་འཛིན་དེ་རྦད་དེ་ལོགས་ཀ་ཞིག་བཤད་གི་ཡོད་ན་ཕྲ་རགས།